ཡ། ད་གང་ལས་ངས་ཡི་གེ་ཅིག་བཏང་ཡོད་པ། གསལ་བཤད་ཞུ་དགོས་ཀྱི་ནི་ངས་ཡི་གེ་བཏང་ཡོད་པ་དེ་ཚོ་དེ་སྐམ་ཕྲ་སྐམ་ཕྲ་བྲིས་པ་ཡིན་ཙང་མ་དག་པ་མང་པོ་ཡོད་ས་རེད་བ། ཁ་ཤས་ཕར་བཏང་ཚར་དུས་གཞི་ནས་མཐོང་གི་འདུག་དེ་ཡིན་དུས་ཁྱེད་རྣམ་པས་ཡིག་ཤེས་གོ་བའི་ལོག་ཟེར་ཡ་ནང་བཞིན་གོ་བ་བརྒྱབ་ནས་མར་ཀློག་ནས་ད་དོན་དག་གོ་བ་བྱེད་ཡ་ཅིག་རེད་ཤག་མ་གཏོགས་འདི་ཞུ་དག་འདྲ་བོ་བྱས་ནས་ཞིབ་པོ་བྱས་ནས་དགོས་ན་ང་ཚོས་ཨ་ར་ལ་ཚ་ལོང་ཡོད་ན་འཇམ་པ་ལ་དགུང་ལོང་མེད་ཟེར་ཡ་ནང་བཞིན་དུས་ཚོད་དང་ཅི་ཚ་བྱེད་དགོས་ཀྱི་ཡོང་གི་མི་འདུག་ཁྱེད་རྣམ་པས་གོ་བ་བརྒྱབ་ནས་འདོན་རྒྱུ་བྱེད། དེ་ནས་ངས་གོང་ལ་ཐབས་རྣམ་པ་ལྔ་དང་རྒྱ་རིམ་པ་ལྔ་ཟེར་དེ། ད་གལ་ཆེ་བ་དེ་ཚོ་དེ་དུས་ཚོད་ཁོམ་དུས་དང་བསྟུན་ནས་རྒྱས་བསྡུས་འདྲ་བོ། ག་འདྲས་ག་འདྲས་ཞུ་དགོས་ས་རེད། ད་དེ་ངས་གཤམ་དུ་ག་ལེ་ག་ལེ། ད་བཤད་རྒྱུ་གི་གཙོ་བོ་འདྲ་བོ་དེ་ཚོ་དེ་ཆགས་རེད་བ། ད་ད་ལྟ་ཐབས་དང་རྒྱ་ཟེར་དེ་ཡང་ངས་སྐམ་ཕྲ་བ་ཐ་སྙད་རྒྱག་རྒྱག་པ་ཅིག་རེད། འོ་དེ་རྒྱ་ལོག་རྒྱག་སྟངས་འདྲ་བོ་དེ་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམས་སོང་། བོད་རྒྱའི་དཀའ་ངལ་མགྱོགས་མྱུར་སེལ་ཐབས་ཟེར་གྱི་འདུག་བ། དེ་ལ་ཡང་འོག་གི་རྒྱ་རིམ་པ་ལྔ་ཆ་ཚང་ཡང་རྒྱག་དགོས་ཀྱི་ཡོད་རེད། མགྱོགས་མྱུར་སེལ་ཐབས་ལ་ག་རེ་བྱེད་ཡ་ཡོད་རེད། ག་རེ་བྱེད་དགོས་ཀྱི་རེད། ག་རེ་བྱེད་ཐུབ་ཀྱི་རེད། བྱེད་ཐུབ་པ་དེ་ནི་ལག་ལེན་ག་འདྲས་བསྟར་དགོས་ཀྱི་རེད་ཟེར། ལག་ལེན་བསྟར་ལུགས་བསྟར་སྟངས་ཀྱི་རིམ་པ་འདི་བཤད་ཡོང་དུས་ཟེར་ན་རེད། དངོས་སུ་ལག་ལེན་བསྟར་བའི་སྐབས་སུ་རྒྱ་རིམ་པ་ལྔ་དེ་ག་རེ་ཟེར་ན། དམ་བཅའ་བརྟན་པོ། ཁ་ཕྱོགས་གསལ་པོ། ཐབས་ཇུས་མཉེན་པོ། ལག་ལེན་ནན་པོ། གྲུབ་འབྲས་མྱུར་པོ། དེ་ག་ནང་བཞིན་སྒྲིག་འཛུགས་གསར་བརྟན་བྱེད་པའི་སྐབས་སུ་ཡིན་ན་ཡང་ཨ་ནི་དམ་བཅའ་བརྟན་པོ། ཁ་ཕྱོགས་གསལ་པོ། ཐབས་ཇུས་མཉེན་པོ། ལག་ལེན་ནན་པོ། གྲུབ་འབྲས་མྱུར་པོ་སོགས་འདུག་སེ་བྱས་ནས་མར་རྒྱག་ཡ་རེད། དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། གཏམ་སྐད་བརྡ་སྐད་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་གི་སྐད་ཆ་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་དགོས་བསམས་སོང་། ཁ་སང་ང་ཚོའི་བཤད་རྒྱུ་བ་གི་སྐད་ཆ་དེ་ག་རེ་རེད། ག་རེ་སྐོར་བཤད་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོའི་བརྗོད་གཞི་དེ་ད་ལྟའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས། སྲིད་སྐྱོང་བཅས་ཀྱི་སྤྱི་འཐུས་བཅས་ཀྱི་བྱེད་དགོས་ཡ་ག་རེ་ཡོད་རེད། དེ་བྱེད་ལུགས་བྱེད་སྟངས་ག་འདྲས་སེ་བྱེད་དགོས་རེད་ཟེར་དེ་གི་ཐོག་ལ་བསམ་ཚུལ་ཕྲན་བུ་ཅིག་ཞུ་གི་ཡིན་ཟེར། བརྗོད་གཞི་འདྲ་བོ་དེ་དེ་རེད། དེ་བཤད་ཡ་ཟེར་ན་རེད། བརྡ་སྤྲོད་ཡ་ཟེར་ན་རེད། ཧ་གོ་ཡ་གི་ཆེད་དུ། འདས་པའི་སྲིད་སྐྱོང་གི་འོས་མི་གསུམ་གྱི་འབོད་སྒྲ་ཚན་པ་གསུམ་ཡར་བདམས་ནས། དེ་དང་འབྲེལ་ནས་བསམ་ཚུལ་གཅིག་ཞུས་པ་རེད། དེ་ཡང་ཁོང་རྣམ་པ་སྲིད་སྐྱོང་ལ་བཞེངས་པའི་སྐབས་སུ་ད་བྱེད་དགོས་གལ་ཆེ་བ་ག་རེ་ག་རེ་གཟིགས་ཡོད་མེད། གལ་ཆེ་ཤོས་དེ་ཡར་བདམས་སྒྲུག་བརྒྱབ་ཡོད་པ་ཡིན་ཙང་དེ་ནས་ཀྱང་ང་ཚོས་བློ་ཤེད་དང་གོ་བ་བརྡ་ལན་འདྲ་བོ་གཅིག་ཡོང་གི་རེད་བསམ་ནས་དཔེ་ཚན་པ་འདྲ་བོ་གཅིག་ཞུས་པ་རེད། དེ་གི་རྗེས་ལ་སྲིད་སྐྱོང་གཅིག་དང་སྤྱི་འཐུས་གཅིག་མདོར་ན་ཆབ་སྲིད་ཀྱི་དབུ་ཁྲིད་གཅིག་ལ་ཆེས་མཁོ་བ་དང་ཚང་དགོས་པའི་གི་ཁྱད་ཆོས་ཟེར་ན་རེད། དངོས་པོ་འདྲ་བོ་ག་ཚད་ཡོད་མེད། ངེས་པར་མཁོ་བ་ཉེ་ཤོས་ཟེར་ཅིག་མར་ཞུས་པ་རེད། དེ་ཚོ་དེ་ད་ངོ་སྤྲོད་མདོར་བསྡུས་བྱས། ཉེ་ཤོས་ནང་ལོགས་ཀྱི་མཐའ་མ་འདྲ་བོ་ཅིག་རེ་བ་བཟང་ས་ནས་དགོས་ལ་གྲ་སྒྲིག་སྡུག་ས་ནས་དགོས་ཟེར་དེ་ལས་ངས་དམིགས་བསལ་འགྲེལ་བཤད་འདྲ་བོ་གས་ཞུ་རྒྱུ་བྱུང་མ་སོང་། ག་རེ་ཟེར་ན་ད་ལྟའི་ང་ཚོའི་རྒྱལ་བ་རིན་པོ་ཆེ་གིས་ཡང་ནས་བསྐྱར་དུ་གསུངས་བསྡད་ཡ། གཞན་ཡང་མི་མང་པོ་ཅིག་གིས་དེ་ཡང་ནས་བསྐྱར་དུ་ལབ་བསྡད་ཡ་ཅིག་དང་དེ་འདྲ་ཡིན་དུས། བསྐྱར་ཟློས་འདྲ་བོ་གི་ དགོས་ཀྱི་མི་འདུག་ན་བསམ་སོང་དེ་དྲ་གྲོགས་ཁ་ཤས་ཅིག་གིས་དེ་ལས་འགྲེལ་བཤད་ཟེར་གི་མི་འདུག་ག་རེ་ཟེར་དེ་འདྲས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་གོང་མ་དེ་ཚོ་དང་མཐུན་པ་ས་བཅད་མ་གཏོང་ཙམ་ཅིག་ཞུས་པ་ཡིན་ན། རེ་བ་བཟང་ས་ནས་ད་གྲ་སྒྲིག་གདུང་ས་དེ་བྱས་ཟེར་ཡོང་དུས། ཁྱོན་ཡོངས་ཀྱི་གོ་དོན་དེ་ད་བརྟན་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་བྱེད་དགོས་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད་བ། ཡག་གི་ཞེ་པོ་ཅིག་གི་པ་རྟིང་མ་རྒྱལ་ཁ་ཅིག་མ་ལོན་པ་ཡིན་ན་ཡང་རྦད་དེ་མ་གི་ཕམ་ཉེས་ཞེ་པོ་ཅིག་མ་ཡོང་ཡ། གང་ལྟར་ཕྱོགས་གཅིག་རང་ལ་ཧོལ་རྒྱུག་འདྲ་བོ་དེ་མི་བྱེད་པ་བྱས་ནས་སྔ་ཕྱི་གཉིས་ནས་འདེང་བརྒྱབ་ནས། གོམ་པ་སྤོ་དགོས་ཡོད་པ་དེ་རྩ་བའི་གི་གོ་དོན་འདྲ་བོ་དེ་དེ་རེད་བ། ད་འདི་གི་ནང་ལོགས་ནས་གལ་ཆེ་བ་ཅིག་རེ་བ་ཟེར་དེ་ག་རེ་ཡིན་པ། ཧ་གོ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་བསམ་འདུག་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་འབྲེལ་ནས་ང་ཚོའི་འདི་གི་ནང་ལོགས་ལ་ཞེན་ཁོག་ཟེར་བ་དེ་ག་རེ་ཡིན་པ། ཁོ་རང་ངོ་བོ་ག་རེ་ཡིན་པ། བྱེད་ལས་ག་རེ་ཡིན་པ། དེ་ཡོད་དགོས་ཡ་ག་རེ་ཡིན་པ། ཡང་ཞེན་ཁོག་དེ་ཆེ་དྲགས་ན་སྐྱོན་ག་རེ་ཡོད་པ། ད་གང་ལྟར་ཁོ་རང་གི་དགེ་སྐྱོན་དང་ངོ་བོ་དེ་བྱེད་ལས་འདྲ་བ་ཅིག་ང་ཚོས་ཅིག་ཞུས་རེད་བ། དེ་ནང་བཞིན་རེ་བ་ཟེར་དེ་ཡང་ཁོ་རང་ངོ་བོ་ག་རེ་བྱེད་ལས་ག་རེ་དེ་དགོས་ཡ་འདྲ་བ་དེ་ག་རེ། དགོས་ཀྱི་རེད་ཟེར་དུས་ཡང་རྦད་དེ་མཐའ་མེད་འདྲ་བ་ཅིག་རེ་བའི་ག་འདྲ་རེད། དེ་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམས་སོང་། དེ་ཡིན་དུས་རེ་བ་ཟེར་ཡ་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་སེམས་ཀྱི་འཆར་སྒོ་འདྲ་བོ་གཅིག་བྱེད་ལས་འདྲ་བོ་གཅིག་ཆགས་བསྡད་ཡོད་རེད་བ། རེ་བ་ཟེར་ཡ་དེ་གི་བྱེད་ལས་དང་ཁོ་རང་གི་ནུས་པ་འདྲ་བོ་དེ་ག་རེད་ཟེར་ན་གང་ལ་རེ་བ་ཡོད་པ་དེ་གི་ཕྱོགས་ལ་ཁོས་འབུད་རྒྱག་བཏང་ཐུབ་ཀྱི་ཡོད་རེད། རྒྱབ་ནས་འབུད་རྒྱག་བཏང་ཟེར་ན་རེད་མདུན་ནས་ཡར་འཐེན་ཟེར་ན་རེད། འཐེན་ཟེར་དེ་ཕལ་ཆེར་འབྲེལ་ཆེ་མེད་འགྲོ། ཙི་གུ་གི་རྟ་རོ་དྲུད་ཟེར་ཅིག་གཏམ་དཔེ་ཅིག་ཡོད་རེད་བ། རྟ་རོ་རྟ་ཤི་བའི་རོ་དེ་ཆེན་པོ་ཞེ་པོ་ཅིག་རེད་བ། དེ་དྲུད་ས་གི་ཙི་གུ་ཟེར་བ་རྩིད་པ་གི་སྐུད་པ་ཕྲ་བོ་ཅིག་ཡོད་རེད། ཡིན་ནའི་སྐུད་པ་དེ་ཁོ་མཁྲེགས་པོ་ཡོད་པ་ཡིན་ཙང་ཁོ་ཕྲ་བོ་ཅིག་ཡིན་ན་ཡང་གང་ལྟར་ཆེན་པོ་ཅིག་དྲུད་ཐུབ་ཀྱི་ཡོད་རེད་བ། དེ་ནང་གི་རེ་བ་ཟེར་དེ་ཡོད་པའི་གཞུག་ལ་ནི་དེ་གི་དབང་གི་དེ་གི་ཕྱོགས་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཐུབ་ཡག་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། དེ་འགྲུབ་ཡག་གི་ཆེད་དུ་གོམ་པ་ཅིག་དང་ལས་ཀ་ཅིག་བྱེད་ཀྱི་རེད་ཟེར། དེ་ལས་རེ་བ་མེད་པའི་ཉིན་མོ་དེ་ནི་དེ་གི་ཕྱོགས་ལ་འབད་བརྩོན་གང་ཡང་བྱེད་ཀྱི་མ་རེད་ཟེར། དེ་རེད། ང་ཚོས་བོད་ལ་ཞེན་ཁོག་དགོས་ཀྱི་རེད་ཟེར་ཡོང་དུས་ཞེན་ཁོག་ཡོད་ན་བོད་ཀྱི་ཆེད་དུ་ཅིག་བྱེད་ཡག་གི་རེ་བ་ཆེ་ཡ་ཡོད་རེད་བ། ཞེན་ཁོག་མེད་ཡ་ཡིན་ན་ཕལ་ཆེར་བྱེད་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད། དེ་བཟོ་འདྲ་བོ། རེ་བ་ཟེར་ཡ་དེ་གི་ཕྱོགས་ལ་ལས་ཀ་བྱེད་ཡ་ལ། མདུན་ནས་འཐེན་ཡ་དང་རྒྱབ་ནས་འབུད་ཡག་གི་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར། སློབ་དཔོན་འཕགས་པ་ལྷ་གིས་བཞི་བརྒྱ་པ་ནང་ཡིན་བསམས་སོ། གང་ཕྱིར་འཇིག་རྟེན་དོན་གཉེར་ནི། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ་ཟེར་གྱི་ཡོད། དེ་ག་རེ་ཟེར་ཡོད་རེད་ཟེར་ན། འཇིག་རྟེན་གྱི་བྱ་བ་ཅིག་ཡིན་ན། ཁོ་ཐེ་ཚོམ་ཟ་གི་ཟ་གི་ཟ་གི་ལས་ལས་ཀ་དེ་བྱེད་ཀྱི་རེད་ཟེར། ཆོས་ཕྱོགས་ཀྱི་བྱ་བ་ཅིག་ཡིན་ན། ཨོ་དེ་ཡོང་ན་མི་ཡོང་ན་ཡོད་ན་མེད་ན་ཡིན་ན་མིན་ན་ཟེར་ཐེ་ཚོམ་ཅིག་ཟ་ཡིན་ན་ཨ་ནི་ཕལ་ཆེར་དེ་ནི་མཚམས་བཞག་བཞག་གི་རེད་ཟེར། ཐེ་ཚོམ་ཟེར་ཡ་དེ་གི་ཆོས་ཀྱི་ཕྱོགས་ལ་ཞི་བ་གི་དེ་འགོག་རྐྱེན་བྱེད་ཐུབ་ཀྱི་ཡོད་རེད། འཇིག་རྟེན་གྱི་ཕྱོགས་ལ་ཐེ་ཚོམ་གྱི་འགོག་རྐྱེན་བཟོ་གི་རེད་དེ། ནི་ཆོས་ལ་བར་ཆད་བྱེད་པ་ནང་བཞིན་བྱེད་ཐུབ་མ་རེད། ག་རེ་ཟེར་ན་འཇིག་རྟེན་གྱི་ཕྱོགས་ལ་ཐེ་ཚོམ་ཡོད་པ་ཡིན་ན་ཡང་རེ་བ་ཅིག་ཡོད་ཚར་བའི་གཞུག་ལ་ཐེ་ཚོམ་ཟ་གི་ཟ་གི་བྱེད་ཀྱི་རེད། དཔེར་ན་ཚོང་པ་གཅིག་གིས་ཚོང་ཅིག་རྒྱག་གི་རེད། ཁོ་ཁེ་རག་ཡག་གི་རེ་བ་ཅིག་ཡོད་རེད། ཁེ་རག་མི་རག་ཐེ་ཚོམ་རེད། ཁེ་རག་གི་ཡོད་གྱོང་རག་གི་ཡོད་ཁོ་ཐེ་ཚོམ་ཟ་གི་རེད་དེ། ཁེ་རག་པའི་རེ་བ་ཅིག་ཡོད་པའི་རྒྱུ་མཚན་གྱིས་ཁོ་དཀའ་ལས་རྒྱག་གི་རེད། ཞིང་པ་གིས་དཔྱིད་ཀ་ཞིང་འདེབས་གི་རེད། སོ་ནམ་བྱེད་གི་རེད། རེ་བ་ག་རེ། སྟོན་ཐོག་ཡག་པོ་ཅིག་རག་ཡག་གི་ཆེད་དུ་རེད། དཔྱིད་ཀ་ནས་སྟོན་ཀའི་བར་གྱི་ཟླ་དྲུག་བདུན་ཅིག་གི་རིང་ལ་རྐྱེན་བར་ཆད་ཆག་སྒོ་ག་རེ་ཡོང་མ་ཡོང་ཧ་མ་གོ་བ་ཡིན་ཙང་སྟོན་ཐོག་ཡག་པོ་ཅིག་རག་མ་རག་དེ་ཐེ་ཚོམ་རེད། ཐེ་ཚོམ་ཡིན་ན་ཡང་ཡག་པོ་ཅིག་རག་ཡག་གི་རེ་བ་ཡོད་པ་ཡིན་ཙང་ཨ་ནི་ཁོ་གིས་དཔྱིད་ཀ་ནས་སྟོན་ཀ་གི་བར་དུ་ཞིང་ཁ་ནང་ལ་དཀའ་ལས་ཁྲ་ཁྲ་ཁྲོ་ཁྲོ་རྒྱག་གི་འདུག་བ། དེ་རྒྱབ་ཡ་དེ་ག་རེ་ཟེར་ན་ཁོ་དེ་རེ་བ་ཅིག་ཡོད་པ་དེ་གི་དབང་གིས་རེད་ཟེར། ཁོ་སྟོན་ཀ་སྟོན་ཐོག་ཅིག་རག་ཡག་གི་རེ་བ་ཁོ་རང་མེད་ཡ་ཡིན་ན། ཁོ་ཞིང་ཁ་ནང་གོམ་པ་རྒྱབ་ནས་འགྲོ་གི་མ་རེད་ཟེར། བྱས་ཙང་རེ་བ་ཟེར་ཡ་དེ་ཡོད་དགོས་ཡ་གི་རྒྱུ་མཚན་དང་རེ་བ་དེ་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་ཡིན་ད་འདུག་སེ་བྱས་ནས་མར་འགྲེལ་བཤད་རྒྱག་གི་ཡོད། ད་ཆོས་ཕྱོགས་ལ་ཕར་སོང་བ་ཡིན་ན་ཡང་ཁོ་རེ་བ་ཟེར་ཡ་དེ་ཧེ། ཡང་འཆིང་བྱེད་འདྲ་བོ་བྱེད། རེ་དོགས་ཟེར་ཡ་དང་རེ་བ་དང་དོགས་པ་ཟེར་ཡ་ཅིག་ཡོད་རེད་བ་ཐེ་ཚོམ། དེ་གཉིས་དེ་འདྲ་བོ་འདྲ་བོ་ཁོ་གཉིས་ཆ་ལ་བཞག་གི་ཡོད་རེད་བ། ཡང་སངས་རྒྱས་ཚར་སོང་ཡིན་ན་ཕལ་ཆེར་རེ་བ་ཡོད་མ་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་རེ་བ་ཟེར་ཡ་དེ་ཕལ་ཆེར་ཡོད་མ་རེད། དེ་ཁོ་ཡང་གནས་རིམ་ལ་ཡ་ཚད་བརྒལ་ཚར་བ། ད་ང་ཚོ་འཇིག་རྟེན་གྱི་མི་གཅིག་ཡིན་ན། རེ་བ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་བ། ཁོ་རྨང་གཞི་འདྲ་བོ་ཅིག་མི་གཅིག་གིས་ག་རེ་གི་ཐོག་ལས་ཀ་བྱེད་དགོས་ཀྱི་ཡོད་བ་ཡིན་ན་ཡང་། ཨ་ནི་དེ་ལས་རེ་བ་ཅིག་མེད་པ་ཡིན་ན། དེ་གི་ཕྱོགས་ལ་བྱེད་ཀྱི་མ་རེད། བྱས་ཙང་རེ་བ་མེད་པའི་མི་དེ་འགུལ་སྐྱོད་རྒྱག་གི་ཡིན་ན་ཡང་རོ་དང་གཅིག་པ་རེད། ག་ལ་ལས་ཀ་བྱེད་ཀྱི་མ་རེད། དེ་རེད་བ། དེ་ཡིན་དུས་མི་ཁ་ཤས་ཀྱིས་བྱ་བ་ལས་ཀ་ག་རེ་འདྲ་ཅིག་ཡིན་ན་ཡང་ཨོ་ད་དེ་ད་རེ་བ་ཁོ་རང་ཡོད་མ་རེད་ཟེར་གྱི་ཡོད་རེད་བ། མི་དེ་གིས་ཁ་ནས་ལབ་པ་ནང་བཞིན་སེམས་ཀྱི་གཏིང་ནས་རེ་བ་མེད་པ་མཐོང་། རེ་ཐག་འདྲ་བོ་དེ་ཆད་དེ་ཡོད་པ་ཡིན་ན། མི་དེ་གིས་བྱ་བ་ལས་ཀ་དེ་གི་དོན་དུ་གོམ་པ་གང་སྤོ་གི་མ་རེད། ལས་ཀ་གང་ཡང་བྱེད་གི་མ་རེད། འགྲོ་སོང་དང་དུས་ཚོད་སྐར་མ་གཅིག་ཨ་ན་ཞ་ར་ཅིག་བཏང་མ་རེད། མི་ཞིག་གིས་དེ་གི་ཆེད་དུ་དེ་ཡོང་ཡག་གི་ཆེད་དུ་དེ་འགྲུབ་ཡག་གི་ཆེད་དུ་ཐོབ་ཡག་གི་ཆེད་དུ་ཅིག་བྱེད་བསྡད་ཀྱི་འདུག་ན། ཁོ་དེ་ལ་རེ་བ་ཅིག་ཡོད་པའི་རྟགས་རེད། ཁ་ནས་མེད་ཟེར་ལབ་པ་ཡིན་ན་ཡང་ཁོ་དེ་སེམས་ཀྱི་གཏིང་ནས་རེ་བ་ཅིག་ཡོད་པའི་རྟགས་བསྟན་གྱི་ཡོད་རེད། མེ་དེ་དུ་བ་ཡོད་པའི་རྟགས་རེད་ཟེར་གྱི་ཡོད་རེད་བ། མེ་ཡོད་པ་དེ། འོ་དེ་ནང་གི་ཁོ་རྟགས་ལ་བརྟེན་ནས་དཔོག་ཐུབ་ཡ། བྱས་ཙང་རེ་བ་ཟེར་ཡ་དེ་འདུག་སེ་རེད། དེ་ཡིན་དུས་རེ་བ་བཟང་ས་ནས་དགོས་ཟེར་དུས་ད་ཁོ་བཟང་པོ་ཟེར་ཡ་དེ་ལ། ཡ་མཐའ་ཟེར་གི་ཡོད་མ་རེད་བ། ཡོད་མ་རེད་ཟེར་མེད་ད་ཁོ་རེ་བ། བྱ་བ་ལས་ཀ་ག་རེ་ཡིན་ན་དེ་གི་ནང་ལོགས་ནས་ད་བཟང་ཤོས་ཀྱི་བར་དུ་ལ་རེ་བ་བྱེད་ཆོག་གི་ཡོད་རེད། ད་དེ་ངས་མདོར་བསྡུས་ཀྱིས་བཤད་དགོས་བསམ་ཡང་དེ་རིང་པོ་འདྲ་བོ་ཆགས་འགྲོ་འདྲ་བྱེད་ཀྱི་འདུག་ད་དེ་ཁ་སང་སྔོན་མ་ཚད་མ་འདྲ་བོ་གཉིས་བཤད་པ་དེ་གི་དྲན་སྐུལ་སྙིང་བསྡུས་འདྲ་བོ་ཅིག་ཡིན་པའི་ཁུལ་བྱས། དེ་ནས་གང་ལས། ཐབས་རྣམ་པ་ལྔ། རྒྱ་རིམ་པ་ལྔ་ཟེར་ངས་ཡི་གེ་གཅིག་བཏང་ནས་ངོ་སྤྲོད་ཅིག་ཞུས་ཡོད། དེ་ནང་ལོགས་ནས། ཐོག་མར་གཞིས་ཆགས་སྲ་བརྟན་འཕེལ་རྒྱས་ཡོང་ཐབས་ཟེར་བ་དེ་དང་འབྲེལ་ཡོད་ཀྱི་གནས་སྟངས་ཁ་ཤས་ཅིག་ཞུ་དགོས་བསམས་སོང་། གང་ཡིན་ཟེར་ན་ད་ང་ཚོ་བཙན་བྱོལ་བོད་གཞུང་མང་གཉིས་ཀྱི་བརྟེན་ས་དང་རྨང་གཞི་རྩ་བ་འདྲ་བོ་དེ་གཞིས་ཆགས་དེ་གཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་རྨང་གཞི་ནས་ཡར་འགོ་བཙུགས་ནས་ཅིག་ཞུས་ན་བསམ། སྤྱིར་བཏང་གི་གལ་ཆེན་པོ་དང་བརྟེན་ས་དང་རྨང་གཞི་རྩ་ཁག་ཁ་ཤས་ཡོད་རྒྱུ་རེད་དེ། གཞིས་ཆགས་དེ་གལ་ཆེ་འདྲ་གཅིག་ཆགས་བསྡད་ཀྱི་འདུག་གལ་སྲིད་བོད་པའི་གཞིས་ཆགས་དེ་ཉམས་ཆག་ཕྱིན་ནས་རྩ་སྟོང་འདྲ་བོ་ཅིག་ཆགས་ཡོད་དབང་དུ་བཏང་བ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གི་རྩ་བ་དང་རྨང་གཞི་ནས་མར་འགྱེལ་འགྲོ་བ་འདྲ་བོ་ཅིག་གི་མཚོན་དོན་དང་ཏན་ཏན་དེ་འདྲ་གི་གོ་བ་ཅིག་མི་ལ་སྤྲད་གི་རེད་བསམ་གི་འདུག་གཞིས་ཆགས་ཁག་ཉམས་ཆག་འགྲོ་ཡ་དང་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡོད་པ་དེ་ཚོ་དེ་རིམ་པས་མེད་པ་ཆགས་ཡིན་ན། ད་ཁོ་ཚོ་ཚར་ཤག་ཟེར་ཅིག་གི་གོ་བ་དེ་སླེབས་ཀྱི་རེད་ལ་ནི་དེ་གི་ཡང་འཐབ་རྩོད་ཀྱི་ཕྱོགས་ལ་སེམས་ཤུགས་ཆག་ཡ་དང་དེ་ནི་གི་ད་ག་ནི་བསམ་བློའི་འཁྱེར་སོ་ཁ་ཤས་ཀྱི་ཕན་གནོད་ཀྱི་ནུས་པ་ཆེན་པོ་སྟོན་གྱི་ཡོད་རེད་བ། སྤྱིར་བཏང་གི་གཞིས་ཆགས་ནི་ཕྱི་རྒྱལ་དུ་ཚུར་སྤོས་པ་ཡིན་ན། མི་ཁ་ཤས་ཀྱིས་བཤད་པ་ནང་བཞིན་ང་རང་གི་ངོས་ནས་བལྟས་ཡ་ཡིན་ན་དེ་ཙམ་ཅིག་གི་ཉེན་ཁ་ཆེན་པོ་ཟེར་མཁན་མཐོང་གི་མི་འདུག་སྤྱིར་བཏང་གཞིས་ཆགས་ཅིག་བསྡད་ཐུབ་པ་ཡིན་ན་འདི་ལྷ་རབ་རེད་དེ་མ་ཐུབ་པ་ཡིན་ན་ཡང་ད་ཚར་ཤག་ཟེར་གི་ཁ་གདོང་མི་ལྟ་འདུག་གི་དེ་འདྲའི་གི་མེད་པ། ངས་དེའི་སྒང་ལ་གཅིག་བྲིས་ཡོད། གཞིས་སྤོས་བོད་མི་སྟོབས་ཤུགས་སུ་གྱུར་ཐལ་ཟེར། ད་ནི་རིགས་གཅིག་གིས་གཞིས་ཆགས་ནས་ཕྱི་རྒྱལ་ལ་འགྲོ་ཡ་དེ་ཅིག་ག་རེ་ཟེར་དགོས་རེད་ད། ཅིག་ཤོར་སོང་བའི་བཟོ་འདྲ་ཅིག་གི་ཕངས་སེམས་འདྲ་བོ་ཅིག་ད་དེ་ཅིག་ཡོང་གི་འདུག་བ། བྱས་ཙང་དེ་འདྲའི་གི་ཕྱི་རྒྱལ་ལ་གནས་སྤོས་བྱས་པའི་བོད་པ་དེ་ཚོ་དེ་བོད་པའི་སྒྲིག་འཛུགས་དང་འཐབ་རྩོད་དང་རྩ་དོན་འཐབ་རྩོད་ཀྱི་ངོས་ནས་བཤད་པ་ཡིན་ན་ནི་ཤོར་སོང་བ་འདྲ་བོ་ཅིག་མ་ཡིན་པ། དེ་ཚོ་དེ་དམིགས་བསལ་གྱི་སྟོབས་ཤུགས་ཀྱི་དཔུང་སྡེ་འདྲ་བོ་ཅིག་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་སྟོབས་ཤུགས་ཀྱི་འགྱུར་བ་ཅིག་གི་ཐབས་ལམ་འདྲ་བོ་ལམ་ཁ་འདྲ་བོ་ནི་མང་པོ་ཅིག་མཐོང་གི་ཡོད། ད་དེ་ཟུར་དུ་ཞུ་རྒྱུ་བྱས་ཡིན་ན་ཡང་གང་ལྟར་གཞིས་ཆགས་དེ་ཚོ་དེ་བཙན་བྱོལ་བོད་གཞུང་མང་གཉིས་ཀྱི་རྩ་བ་དང་རྨང་གཞི་དང་བརྟེན་ས་འདྲ་བོ་དེ་ཡིན་ཙང་ད་རྨང་གཞི་ནི་ཡ། འགོ་བཙུགས་ནས་ནི་སོ་སོ་གི་བསམ་ཚུལ་འདྲ་བོ་ཏོག་ཙམ་ཞུ་དགོས་བསམ་སོང་། ཐོག་མར་གྱི་ཡང་རྣམ་གྲངས་འདྲ་བོ་མང་པོ་ཅིག་མར་བང་བསྒྲིགས་ནས་ཞུ་དགོས་ནོ་བསམ་སྟེ། ད་ད་ནི་འགྲོ་བཞིན་པ་དང་ཡོད་བཞིན་པ་ལག་ལེན་བསྟར་བཞིན་པ་མང་པོ་ཅིག་ཞུས་བསྡད་པ་ཡིན་ན་དེ་ཆོས་སྐད་མི་འགྱུར་འདྲ་བོ་རེད་ཤག་དེ་ཡིན་དུས། ང་རང་གིས་ཕར་ལྟ་བསྡད་པའི་སྐབས་སུ་ད་འདི་སྐབས་སུ་བལྟས་ཚེ་སྟོང་ཆ་འདྲ་བོ་དེ་འདྲས་ཆགས་ཀྱི་མེད་འགྲོ་ཨ། འདི་འདྲས་འདྲ་བོ་བྱས་ན་ཡག་པོ་མེད་འགྲོ་བསམ་བསམ་དེ་ཚོ་དེ་རྡོག་རྡོག་བརྒྱབ་ནས་ཨེ་མ་ཁ་ཤས་ཅིག་ཞུ་ཡ་ཡིན། གང་གི་འགོ་བརྗོད་དེ་ལས་གཞིས་ཆགས་སྲ་བརྟན་འཕེལ་རྒྱས་ཡོང་ཐབས་ཟེར་ནས་བྲིས་ཡོད་པ། གཞིས་ཆགས་སྲ་བརྟན་གཅིག་པོ་མ་ལས་པ་བྱེད། དེ་རྨང་གཞི་བྱས་ནས་འཕེལ་རྒྱས་ཡོང་ཐབས་ཟེར། གཞིས་ཆགས་སྲ་བརྟན་དང་རྒྱུན་གནས་གཅིག་པོ་ལབ་པ་ཡིན་ན། སྲ་བརྟན་དང་རྒྱུན་གནས་ཟེར་ཁ་ཤས་གཏན་དུ་འགྱུར་བ་མེད་པར་རང་འཇགས་བསྡད་པ་དེ་འདྲས་ལ། གོ་སྲིད་པ་རེད། བྱས་ཙང་ད་དེའི་ཁ་ལ་འཕེལ་རྒྱས་ཟེར་དེ་སྦྱར་ཡོང་དུས་སྲ་བརྟན་དང་རྒྱུན་གནས་དེ་རྨང་གཞིའམ་ཡང་ན་མ་མཐའི་གི་ཚད་ཅིག་ནས་དེ་གི་ཐོག་ལ་འཕེལ་རྒྱས་བཏང་ཡང་དེ། དུས་རབས་དང་མཐུན་པའི་འཕེལ་རྒྱས་བཏང་ཡང་དེ། དགོས་མཁོ་དང་འཚམ་པའི་འཕེལ་རྒྱས་བཏང་ཡང་དེ། རྩལ་དུ་བཏོན་པ་དེ་གི་ཐོག་ལ་ཤུགས་རྒྱབ་ཡ་དེ་རེད། སྤྱིར་བཏང་གི་གཞིས་ཆགས་ཉམས་ཆག་དང་རྩ་སྟོང་ འགྲོ་གི་ཡོད་པ་འགྲོ་བའི་ཉེན་ཁ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། གཞིས་ཆགས་དེ་གི་ནང་ལོགས་ལ་མི་བསྡད་མཁན་མེད་པ། ཉུང་ནས་ཉུང་རུ། ཉུང་རུ་ནས་ཉུང་རུ་འགྲོ་ནས་འདུག་སེ་ཉམས་ཆག་དང་རྩ་སྟོང་འགྲོ་གི་ཡོད་རེད་བ། གཞིས་ཆགས་ཀྱི་ནང་ལོགས་ལ་མི་མཁོ་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ཡོང་དུས། ད་རྣམ་གྲངས་མང་པོ་ཅིག་ཡོད་པའི་ནང་ལོགས་ནས་ངས་ཚན་པ་གཉིས་ནང་བསྡོམས་བརྒྱབ་ནས་ཞུ་དགོས་བསམ་གྱི་ཡོད། དཔལ་འབྱོར་དང་བརྟན་ལྷིང་། དེ་གཉིས་དེ་ཡོད་པ་ཡིན་ན་ནི་དེ་ལ་བརྟེན་ནས་གཞིས་ཆགས་དེ་སྲ་བརྟན་དང་འཕེལ་རྒྱས་བཏང་ཐུབ་རེད། དེ་གཉིས་དེ་གཞིས་ཆགས་སྲ་བརྟན་འཕེལ་རྒྱས་བཏང་ཡག་གི་ཐབས་གཤོག་པ་ཡིན་ཡོད་འདྲ་བོ་ཡིན། དེ་གཉིས་ལ་བརྟེན་ནས་གཞིས་ཆགས་འཕེལ་རྒྱས་དེ་བྱ་འཕུར་བ་ནང་བཞིན་ཟེར་གྱི་ཡོད་རེད་བ། རྒྱ་སྐད་ནང་ལོགས་ལ་འཕེལ་རྒྱས་དེ་ཚོ་བྱ་འཕུར་བ་ནང་བཞིན་ཟེར་གྱི་ཡོད་རེད་བ། ད་བྱ་འཕུར་བ་ནང་བཞིན་ད་མ་བྱུང་བ་ཡིན་ན་ཡང་། དུས་རབས་དང་མཐུན་པའི་འཕེལ་རྒྱས་ཀྱི་ཕྱོགས་ལ་འགྲོ་ཐུབ་ཀྱི་རེད། ད་དཔལ་འབྱོར་ཟེར་ཡ་དེ་གི་ནང་ལོགས་ལ་ད་ཚན་པ་མང་པོ་ཡོང་གི་རེད། བརྟན་ལྷིང་ཟེར་བ་དེ་དེ་ལས་ཀྱང་དབྱེ་ན་མང་པོ་ཡོང་གི་འདུག་བ། ད་དཔལ་འབྱོར་ཟེར་ཡ་དེ་ད་གཞིས་ཆགས་སྲ་བརྟན་ཡོང་མི་ཡོང་དེ་གཞིས་ཆགས་དེ་གི་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་འཁོར་རྒྱུག་ཡོང་འབབ་དེ་ཚོ་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས་གཞིས་ཆགས་དེ་གི་ནང་ལོགས་ལ་བསྡད་ནས་དཔལ་འབྱོར་བཟོ་ཐུབ་ཡོད་པ་ཡིན་ན་སུ་ཡིན་ན་བསྡད་ཀྱི་རེད་བ། གཞིས་ཆགས་བཞག་ནས་ཨ་རི་ལ་ཡོང་དགོས་ཡ་ཡོ་རོབ་ལ་འགྲོ་དགོས་ཡ་ག་རེ། དཔལ་འབྱོར་བཟོ་ཐུབ་ཡོད་པ་ཡིན་ཙང་དེ་རེད་བ་མ་གཏོགས་གཞན་གང་ཡང་མ་རེད་བ། དེ་ལྟར་དེ་ཡིན་དུས་ཐོག་མར་དེ་གཞིས་ཆགས་དེ་གི་ནང་ལོགས་ལ་བསྡད་ནས་དཔེ་ཆ་བཟོ་ཐུབ་ཡ་དཔལ་འབྱོར་བཟོ་ཐུབ་ཡ་ཡོང་སྒོ་ཡོད་པ་ཅིག་དགོས་ཡ་དེ་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་ད་ལྟ་ནང་བཞིན་མ་ཡིན་པ་དེ་གི་ཐོག་ལས་ད་ག་རེ་ག་རེ་བྱས་ཡོད་རེད། དེ་གནད་འགག་ཅིག་རེད། བྱས་ཙང་དེ་ཡིན་དུས་གཞིས་ཆགས་སྲ་བརྟན་གྱི་ཆེད་དུ་གཞིས་ཆགས་ཀྱི་ནང་ལོགས་ལ་ད་དཔལ་འབྱོར་གྱི་འདུག་སེ་མ་ལག་ཅིག་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ངས་སྡོམ་རྒྱག་དགོས་རེད་ད་སྔོན་ལ། སྙིང་རྗེ་དང་རོགས་རམ་ལ་བརྟེན་ནས་དཔལ་འབྱོར་འཕེལ་རྒྱས་བཏང་བ་མ་ཡིན་པར། ལས་ཀ་མཉམ་ལེན་དང་ཁེ་ཕན་མཉམ་སྤྱོད་ཀྱི་ལམ་ཁ་ཅིག་གི་ཐོག་ནས་གཞིས་ཆགས་ནང་ལོགས་ལ་དཔལ་འབྱོར་གྱི་མ་ལག་ད་ང་ཚོ་བོད་པ་མི་འབོར་ཉུང་ཉུང་ཡིན་ཙང་དེ་ལ་དཔག་པའི་གི་འདང་ཐག་ཆོད་ཅིག་འབད་འབད་ལྷུག་ལྷུག་ཅིག་ཡོང་ཡ་གི་ལམ་ཁ་དེ་འདུག་ས་ངས་དེ་མཐོང་གི་ཡོད་རེད། བྱས་ཙང་ད་དེ་གི་ཐོག་ནས་ནི་ངས་མ་ག་རེ་ག་རེ་བྱས་ཡོད་རེད། གཞན་གྱི་སྙིང་རྗེ་ལ་བརྟེན་ནས་གཞན་གྱི་ཞལ་འདེབས་ལ་བརྟེན་ནས་དཔལ་འབྱོར་སྤྲོད་ཟེར་ཡ་དེ་ཡང་ངའི་ཀླད་པ་ནང་ཡོད་མ་རེད། གཞན་དང་མཉམ་ལེན་བྱས་གཞན་དང་ཁེ་ཕན་མཉམ་བགོ་བྱས་ནས། དེ་བྱེད་ས་གི་ལྟེ་གནས་དེ་གཞིས་ཆགས་ཀྱི་ནང་ལོགས་ལ་བྱས་ནས་གཞིས་ཆགས་ཀྱི་ནང་ལོགས་ལ་དཔལ་འབྱོར་གྱི་མ་ལག་འཁོར་རྒྱུག་བྱེད་ས་གི་མ་ལག་དང་ཡོང་སྒོ་བསྐྲུན་ཡ། འོ་དེ་གི་ད་ཆ་རྐྱེན་དང་གོ་སྐབས་འདྲ་བོ་དེ་ཧ་ཅང་གི་མང་པོ་ཅིག་ཡོད་རེད། དེ་ནས་ངས་དཔེ་མཚོན་ཁ་ཤས་ཅིག་མ་ག་ལེ་ཞུ་ཡ་རེད།